རྣམ་པ་ཚོ་སྐུ་ཁམས་བཟང་། The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོས་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་བཏང་བའི་ཀུན་གླེང་གི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་གསར་འགྱུར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ཀྱི་གཟེངས་རྟགས་མཐོ་ཤོས་དཔལ་རྔམ་གཟེངས་རྟགས་ཕུལ་ཡོད་པའི་སྐོར། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་པེ་ལོ་སི་ཐེ་ཝན་དུ་སྐོར་སྐྱོད་གནང་ཚར་བའི་རྗེས་ལ། རྒྱ་ནག་གིས་ཨ་རིར་ཉེས་ཆད་ཁག་ཅིག་བཀལ་བ་དང་། ཡང་ཐེ་ཝན་མཐའ་སྐོར་དུ་དམག་སྦྱོང་བྱེད་བཞིན་ཡོད་པའི་སྐོར། ཐེ་ཝན་གྱི་ཉེ་འཁོར་དུ་རྒྱ་ནག་གིས་དམག་སྦྱོང་བྱེད་བཞིན་པའི་སྐབས་འདིར། ཉི་ཧོང་དང་ཨ་རི་ཨིན་ཌོ་ནེ་ཤི་ཡ་རུ་དམག་སྦྱོང་བྱེད་བཞིན་ཡོད་པའི་སྐོར་དང་གནས་ཚུལ་གཞན་ཡོད། ལས་རིམ་མུ་མཐུད་དུ་གཟིགས་རོགས་གནང་། ༸གོང་ས་མཆོག་ལ་ལ་དྭགས་གཞུང་གིས་ཆེས་མཐོའི་དཔལ་རྔམ་གཟེངས་རྟགས་གནང་ཡོད་པའི་སྐོར་ལ། ལ་དྭགས་ནས་ང་ཚོའི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། དེ་རིང་སྤྱི་ཟླ་8་པའི་ཚེས་5་ཉིན་ལ་དྭགས་སུ་དཔལ་རྔམ་དུས་སྟོན་སྲུང་བརྩི་ཞུས་པའི་ཐོག་ནས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མངའ་སྡེའི་གཞུང་གི་ཆེས་མཐོའི་གཟེངས་རྟགས་དཔལ་རྔམ་གཟེངས་རྟགས་འབུལ་ལམ་ཞུས་ཡོད་པ་རེད། ལ་དྭགས་མངའ་སྡེ་གཞུང་གི་དཔལ་རྔམ་གཟེངས་རྟགས་དེ་ནི། ལ་དྭགས་ཡུལ་སྤྱི་དང་མི་མང་གི་ཆེད་དུ་མཛད་རྗེས་རླབས་ཆེན་འཇོག་མཁན་ཕུལ་བྱུང་སྐྱེས་བུ་དམ་པ་ཉུང་ཤས་ལ་འབུལ་སྲོལ་ཡོད་པ་ཞིག་རེད་འདུག་པ་དང་། འདི་ལོ་གཟེངས་རྟགས་འབུལ་ཐེངས་དྲུག་པ་ཆགས་ཀྱི་འདུག་དེ་རིང་སྔ་ཐོག་ཁྲིག་སེ་རིན་པོ་ཆེ་མཆོག་གིས་དབུས་པའི་ལ་དྭགས་ནང་པ་དང་དགོན་པའི་ཚོགས་འདུ། གཞན་ཡང་མངའ་སྡེ་གཞུང་གི་ཆེས་མཐོའི་དཔོན་རིགས་རྣམ་པ་ལྷན་ཞུགས་ཐོག་ཆེས་མཐོའི་གཟེངས་རྟགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་གནང་སོང་། ལ་དྭགས་ཀྱི་ཆེད་དུ་བློས་གཏོང་གནང་མཁན་དཔའ་བོ་ཚོ་རྗེས་དྲན་ཞུ་རྒྱུའི་དཔལ་རྔམ་དུས་སྟོན་འདིའི་སྟེང་། ལ་དྭགས་པ་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་དང་། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་སྐུ་ཞབས་བཀྲ་ཤིས་རྒྱལ་མཚན་ལགས་ནས། དུས་སྟོན་འདིའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་ལ་དྭགས་སུ་ཆིབས་བསྒྱུར་ཐེངས་25་དང་། ལྷག་པར་དུ་དུས་འཁོར་དབང་ཆེན་ཐེངས་གསུམ་བསྐྱངས་ནས་ཆོས་ཀྱི་འཁོར་ལོ་རྒྱ་ཆེ་བསྐོར་གནང་མཛད་པ་མ་ཟད། གཞོན་སྐྱེས་ཚོའི་ཤེས་ཡོན་དང་ཁོར་ཡུག་སོགས་ཕྱོགས་མང་པོ་ཞིག་ནས་ཐུགས་རྗེའི་བྱིན་རླབས་དང་ལམ་སྟོན་བཀའ་དྲིན་བསམ་གྱིས་མི་ཁྱབ་པ་བསྐྱངས་གནང་མཛད་པར་བཀའ་དྲིན་རྗེས་དྲན་ཞུ་བ་དང་། ཕྱིན་ཆད་ཀྱང་མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་རིང་བརྟན་ཅིང་། ལ་དྭགས་ཀྱི་ཡུལ་འདིར་ཡང་ནས་ཡང་དུ་ཆིབས་བསྒྱུར་སྐྱོང་གནང་ཡོང་བ་གསོལ་འདེབས་ཞུས་ཡོད། ཁྱད་པར་དུ་གྲོས་ཚོགས་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་དེ་རིང་གི་དུས་ཚིགས་འདིའི་ཐོག་ནས་ལ་དྭགས་པ་སྒོ་མང་ཡོངས་ཀྱི་ཚབ་ཞུས་ནས་རྒྱ་གར་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གཞུང་གི་ཆེས་མཐོའི་བྷ་རད་རཏྣ་གཟེངས་རྟགས་འབུལ་ལམ་གསོལ་སྩལ་ཡོང་བ་ཡང་ཞུས་གནང་སོང་། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་ལ་རྒྱ་གར་གཞུང་གི་ཕྱོགས་ནས་རྒྱ་གར་མང་གཙོའི་ནང་ང་གཟེངས་རྟགས་ཆེ་ཤོས་བྷ་རད་རཏྣ་སྐུ་མདུན་ལ་ཕུལ་དགོས་ཞུས་ཏེ། ཡང་དེ་ན་རྩེ་གཅིག་ཏུ་ང་ཅག་ལ་དྭགས་པ་ཀུན་ཡང་རྒྱ་གར་གཞུང་ང་ང་ཅག་དེ་ན་བོ་ཞུ་བ་ཡིན་བླ་མ་མཁྱེན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་གར་འདུས་པའི་ལ་དྭགས་ཀྱི་སྒོ་མང་ཡོངས་ལ་དཔལ་རྔམ་གཟེངས་རྟགས་ལ་ཐུགས་རྗེ་ཆེ་ཞུ་བཀའ་གནང་བ་དང་། ཡུལ་འདིར་ཁ་ཆེ་དང་ནང་པ་སོགས་ཆོས་ལུགས་ནང་ཕན་ཚུན་བར་ལ་ཐུགས་མཐུན་ཁྲིམས་གཙང་ཡག་པོ་ཡོད་པ་དང་། དེ་ཤག་སྔོ་ལྗང་ཤིང་སྣ་འདེབས་འཛུགས་ཀྱི་ཁོར་ཡུག་ལ་དོ་སྣང་ཆེ་རུ་སོང་ཡོད་པ་བསྔགས་བརྗོད་མཛད་སོང་བ་མ་ཟད། ལྷག་པར་དུ་ལ་དྭགས་ཀྱི་སློབ་ཕྲུག་རྣམས་ནས་སློབ་སྦྱོང་ཡག་པོ་བྱས་ནས་ནང་པའི་གཞུང་གི་དོན་དག་ཁག་རྒྱུས་ལོན་པ་བྱེད་དགོས་པའི་ཐུགས་བརྩེ་བ་ཆེན་པོས་ལམ་སྟོན་མཛད་ཡོད། ད་ལོ་རེ་ལོ་རེ་ཆ་ཆེན་ཆེན་ང་དེ་ཡོང་གི་རེད། ཁྱེད་རང་ཚོ་སེམས་སྐྱིད་པོ་བྱེད་སྡོད་ཨ། དེ་ནས་སྐུ་མདུན་ལོ་གང་སློབ་སྦྱོང་ཡག་པོ་བྱེད་གལ་ཆེན་པོ་ཞེ་དྲག་རེད། ཨེ་ནི་སློབ་སྦྱོང་ནང་ལོགས་ལ་ཡ། ཁྱེད་རང་ཚོ་ནང་པ་ཚོས་སངས་རྒྱས་པའི་ཆོས་ཀྱི་ཅིག་གཞུང་དོན་ཏོག་ཙམ་ཕར་ཅིག་བསླབ་པ་གསུམ་གྱི་དོན་དག་དེ་ཚོ་རེ་ཏོག་ཙམ་ཕར་ཅིག་རྒྱུས་ཡོད་པ་ཅིག་དང་། ཨེ་ནི་ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱས་ནས་འགྲོ་བསྡད་ཡ་དེ་གལ་ཆེན་པོ་རེད། སྤྱིར་དེ་རིང་སྤྱི་ཟླ་8་པའི་ཚེས་5་ཡི་ཉིན་མོ་འདི་ནི་ལ་དྭགས་དེ་རྒྱ་གར་དབུས་གཞུང་གི་སྟངས་འཛིན་འོག་མངའ་སྡེ་ལོགས་སུ་གསལ་བསྒྲགས་བསྐྱངས་པའི་ཉིན་མོ་གལ་ཆེ་ཞིག་ཀྱང་ཆགས་ཀྱི་འདུག་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ཀྱི་ཆེས་མཐོའི་དཔལ་རྔམ་གཟེངས་རྟགས་འབུལ་ལམ་ཞུས་པའི་ཉིན་མོ་འདིར་མང་ཚོགས་ཁྲོད་དགའ་ཚོར་གྱི་རྣམ་པ་སྟོན་མཁན་ཤུགས་ཆེན་པོ་འདུག་ཨ་ནི་ང་ཚོ་ཚང་མ་སྙིང་ཐག་པ་ནས་རིན་པོ་ཆེ་ལ་དེ་འདྲའི་ང་ཚོ་ལ་དྭགས་ལ་ཕེབས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། ཨ་ནི་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཕེབས་ཀྱི་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་མཇལ་གྱི་སྙིང་ཐག་པ་ནས་རེ་བ་ཆེ་ཡིན། སྙིང་ཐག་པ་ནས་སྨོན་ལམ་རྒྱག་ཡིན། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གནང་ནང་བཞིན་ཆོས་ཕྱོགས་ནས་རེད། སྤྱི་ཡོངས་ཀྱི་བཀའ་སློབ་རེད། ཨ་ནི་ང་ཚོ་ལ་དྭགས་ལ་ཕལ་ཆེར་གནང་མྱོང་མེད་ཁྱོད་འདྲ་པོ་ཅིག་རེད། ༸གོང་ས་མཆོག་གི་མཛད་འཆར་རགས་ཟིན་ལྟར་གནངས་ཉིན་ཕྱི་ཚེས་7་ཉིན་བསོད་ནམས་གླིང་བོད་མི་མང་ཚོགས་ལ་བཀའ་སློབ་དང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཛཱན་སྐར་ཉེ་འཁྲིས་ལིང་ཤེད་དབྱར་ཆོས་ཆེན་མོ་ལ་ཡ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་གི་འདུག་དཔལ་རྔམ་དུས་སྟོན་ཚོགས་ཡུལ་སེང་གེ་གཙང་པོའི་ཉེ་འཁྲིས་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་ཐེ་ཝན་ལ་ཕེབས་ཡོད་པར་ཐེ་ཝན་གཞུང་མང་གི་དགའ་བསུ་ཐོབ་ཡོད། འོན་ཀྱང་རྒྱ་ནག་གཞུང་གི་སྐོར་སྐྱོད་དེའི་རྗེས་ཨ་རི་དང་ཁོར་ཡུག་གྲོས་མོལ་གཙོས་པའི་གནད་དོན་མང་པོའི་རིང་ལ་འཕྲལ་སེལ་མཚམས་འཇོག་བྱས་པ་དང་། ལྕམ་ནན་སི་པེ་ལོ་སི་ལ་ཉེས་ཆད་བཀལ་འདུག་གཟའ་ཕུར་བུའི་ཉིན་རྒྱ་ནག་གིས་ཐེ་ཝན་མཐའ་འཁོར་ལ་དམག་སྦྱོང་བྱེད་བཞིན་ཡོད་པའི་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། རྒྱ་ནག་གིས་ཆེད་དུ་མངགས་ནས་ཐེ་ཝན་གྱི་མཚོ་ཁའི་ཉེ་འདབས་ལ་མེ་ཤུགས་འཕུར་མདེལ་འཕེན་གཏོང་བྱེད་བཞིན་ཡོད་པ་རེད། རྒྱ་ནག་གཞུང་གཉེར་གསར་ཁང་གིས་བཤད་དོན་ལ། མེ་ཤུགས་འཕུར་མདེལ་ཁ་ཤས་གོ་མཚོན་དངོས་སུ་བེད་སྤྱོད་བྱེད་བཞིན་པའི་དམག་སྦྱོང་བསྟི་གནས་ཁག་ལ་འཕེན་གཏོང་བྱས་ཡོད་ལུགས་དང་། དམག་སྦྱོང་བྱེད་སའི་བསྟི་གནས་ཁག་ཅིག་ཐེ་ཝན་མཚོ་ཁ་ནས་རྒྱང་ཐག་ཀི་ལོ་མི་ཊར་20འི་སར་ཆགས་ཡོད་པ་རེད། འོན་ཏེ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བཤད་དོན་ལ། ད་ལྟའི་དཀའ་རྙོག་འདི་གལ་འགངས་དེ་ཨ་མི་རི་ཀར་ཡོད་ལུགས་བཤད་འདུག། 至于这个会不会成为新常态？ འདི་རྒྱུན་ལྡན་གྱི་བྱེད་སྒོ་ཞིག་ཆགས་མིན་དེ་ཨ་མི་རི་ཀ་དང་ཐེ་ཝན་གྱི་རང་བཙན་ཤོག་ཁག་ལ་རག་ལུས་ཀྱི་ཡོད་རེད། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སིས་ཐེ་ཝན་ལ་འཚམས་གཟིགས་གནང་བ་དེར་རྒྱ་ནག་གིས་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་ཅིང་། འཚམས་གཟིགས་དེ་ནི་ཐེ་ཝན་མཚོ་གླིང་ལ་རྒྱ་ནག་གི་བདག་དབང་ཡོད་པའི་འདོད་ཕྱོགས་ལ་གདོང་ལེན་བྱས་པ་ཞིག་ཡིན་པ་རྒྱ་ནག་གཞུང་གིས་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཏེ་ཨ་མི་རི་ཀས་གསུངས་དོན་ལ། རྒྱ་ནག་གཞུང་གིས་ཆེད་མངགས་མངའ་ཁོངས་ཀྱི་གནས་སྟངས་རྙོག་ཟིང་ཅན་བཟོ་ཐབས་བྱེད་བཞིན་ཡོད་པ་རེད། I want to emphasize, nothing has changed about our position. ངས་བཤད་འདོད་པ་དེ་ནི་ང་ཚོའི་ལངས་ཕྱོགས་ལ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། སོང་ཙང་རྒྱ་ནག་གཞུང་གིས་དཀའ་རྙོག་གསར་བ་ཞིག་ཆེད་མངགས་མི་བཟོ་བ་དང་། དམག་དོན་བྱེད་སྒོ་རྒྱ་སྐྱེད་གཏོང་རྒྱུར་ཁག་འདོགས་བྱེད་ས་ཞིག་འཚོལ་ཐབས་མི་བྱེད་པའི་རེ་བ་ཡོད། འོན་ཏེ་རྒྱལ་ས་ཐེ་པེ་ནང་གི་ས་གནས་མི་མང་ཚོས་རྒྱུན་ལྡན་འཚོ་བ་སྐྱེལ་བཞིན་ཡོད་པ་རེད། ས་གནས་མི་མང་ཚོས་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་རྒྱ་ནག་གི་སྡིགས་སྐུལ་འདི་ལྟ་བུར་གདོང་ལེན་བྱས་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། 因为两岸分治已经70年了。 རྒྱ་ནག་དང་ཐེ་ཝན་གྱི་འགལ་བ་དེ་ལོ་ངོ་བཅུ་ཕྲག་བདུན་ཙམ་གནས་ཡོད་རེད། ད་ཆ་ང་ལོ་ངོ་73ལ་སླེབས་ཡོད། ང་ཚོ་རྒྱ་ནག་གི་སྡིགས་སྐུལ་དང་དམག་གི་འཇིགས་སྣང་འོག་ལ་འཚར་ལོངས་བྱུང་བ་རེད། རྒྱ་ནག་གིས་ཐེ་ཝན་བཅིངས་འགྲོལ་གཏོང་རྒྱུར་ཡང་ཡང་འཇིགས་སྐུལ་བྱེད་ཀྱི་ཡོད་རེད། འཇིགས་སྐུལ་འདི་ལྟ་བུར་ང་ཚོ་གོམས་འདྲིས་ཐེབས་ཡོད་རེད། We will continue our normal lives, and most of Taiwanese people continue their normal lives. And that's the best way to offend China or to defy China. ང་ཚོས་རྒྱུན་ལྡན་ལྟར་འཚོ་བ་སྐྱེལ་གྱི་ཡོད་རེད། འདི་ནི་རྒྱ་ནག་ལ་ཁོང་ཁྲོ་སློང་ཐབས་དང་། རྒྱ་ནག་གི་འཇིགས་སྐུལ་ཁག་སྣང་མེད་གཏོང་ཐབས་ཀྱི་ཐབས་ཤེས་བཟང་ཤོས་དེ་རེད། རྒྱ་ནག་གིས་ཐེ་ཝན་ལ་བདག་དབང་ཡོད་ལུགས་བཤད་ཀྱི་ཡོད་ན་ཡང་། ཐེ་ཝན་མི་མང་མང་ཆེ་བས་ད་ལྟའི་གནས་སྟངས་རང་བྱས་ཏེ་གནས་རྒྱུར་འདོད་མོས་ཆེ་བ་བྱེད་ཀྱི་ཡོད་པ་རེད། སྔ་ལོ་ཐེ་ཝན་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པའི་ནང་། ཐེ་ཝན་མི་མང་བརྒྱ་ཆ་1དང་ཚེག་6གིས་མ་གཏོགས་རྒྱ་ནག་མཉམ་དུ་ཟླ་སྒྲིལ་ཞུ་རྒྱུའི་འདོད་མོས་བྱེད་ཀྱི་མེད་པ་གསལ་ཡོད་པ་རེད། ཕྱོགས་གཅིག་ནས་རྒྱ་ནག་གིས་ཐེ་ཝན་མཐའ་འཁོར་དུ་དམག་སྦྱོང་བྱེད་བཞིན་པ་རེད། ཕྱོགས་གཞན་ནས་ཉི་ཧོང་གིས་ཨ་རི་དང་ཨིན་ཌོ་ནེ་ཤི་ཡ་དང་མཉམ་དུ་དམག་སྦྱོང་བྱས་ཏེ་ནུབ་ཕྱོགས་རྒྱལ་ཁབ་ཁག་ལ་འབྲེལ་ལམ་ཡར་རྒྱས་གཏོང་བཞིན་པ་རེད་འདུག། གཟའ་ཕུར་བུ་ནས་འགོ་བཙུགས་ཏེ་རྒྱ་ནག་གཞུང་གིས་ཐེ་ཝན་ཉེ་འཁྲིས་ཀྱི་མཚོ་ཐོག་ལ་ཉིན་ལྔ་རིང་ལ་དམག་སྦྱོང་བྱེད་བཞིན་ཡོད་པ་རྒྱ་ནག་གཞུང་གཉེར་བརྙན་འཕྲིན་གསར་ཁང་གིས་རྒྱང་སྲིང་བྱེད་བཞིན་ཡོད་པ་རེད། འདི་ནི་རྒྱ་ནག་གཞུང་གིས་དམག་སྦྱོང་རྒྱ་ཆེ་ཤོས་བྱས་པ་ཆགས་ཡོད་པ་དང་། འགྲེལ་བཤད་ནི་མཚོ་དམག་དང་གནམ་དམག་གིས་བཀག་འགོག་གི་བྱ་འགུལ་ལ་སྦྱོང་བརྡར་བྱེད་ཀྱི་ཡོད་པ་རེད་འདུག། དམག་སྦྱོང་བྱེད་ཡུལ་གྱི་ཁོངས་སུ་ཐེ་ཝན་ཉེ་འཁྲིས་ཀྱི་གླིང་ཕྲན་ཁག་ཅིག་ཉི་ཧོང་གི་མངའ་ཁོངས་སུ་བརྩིས་པ་རྣམས་ཚུད་ཡོད་འདུག། 中国側が རྒྱ་ནག་གི་དམག་སྦྱོང་བྱེད་ས་ས་ཆ་གསལ་བསྒྲགས་བྱས་པའི་ནང་ལ་ཉི་ཧོང་གི་མངའ་ཁོངས་སུ་གཏོགས་པ་དམིགས་བསལ་དཔལ་འབྱོར་ལྟེ་གནས་ས་ཆ་ཚུད་འདུག། ཉི་ཧོང་གིས་རྒྱ་ནག་ལ་དེའི་སྐོར་བློ་འཚབ་བསྟན་ཡོད། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་པེ་ལོ་སི་ཉེ་ཆར་ཐེ་ཝན་ལ་ཕེབས་པ་དང་བསྟུན་ཉི་ཧོང་ནང་དེ་དང་འབྲེལ་བློ་འཚབ་བསྟན་མཁན་ཡོད་པ་རེད། I really think, you know, ངའི་བསམ་ཚུལ་ལ་ད་ལྟ་གནས་སྟངས་ཛ་དྲག་ཞེ་དྲག་ཆགས་ཡོད་རེད། དོན་ཚན་དང་པོ་ནི་ང་ཚོར་དཀའ་ངལ་དེ་འདྲ་ཞིག་ངོ་མ་དགོས་ཀྱི་རེད་དམ། ང་ཚོར་དེ་ནས་ཐབས་ཇུས་ཆ་ནས་ཁེ་ཕན་ཐོབ་རྒྱུ་འདུག་གམ། དོན་ཚན་གཉིས་པ་ལ་རྒྱ་ནག་གཞུང་གིས་ལན་ག་འདྲ་ཞིག་བརྒྱབ་ཀྱི་ཡོད་མེད་ཉི་ཧོང་གཞུང་གིས་ཚོད་དཔག་ཐིག་མདོག་ཁ་པོ་མ་རེད། ཉི་ཧོང་གི་རྒྱལ་སྲུང་དམག་མི་རྣམས་ཀྱིས་ཟླ་བ་འདིར་ཨིན་ཌོ་ནེ་ཤི་ཡར་ཐེངས་དང་པོ་འཚོགས་བཞིན་པ་ག་རུ་ཌ་དམག་སྦྱོང་ནང་ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡ། སིང་ག་པོར་དང་མཉམ་འབྲེལ་ཐོག་དམག་སྦྱོང་བྱས་ཏེ་མངའ་ཁུལ་དང་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའམ་ནེ་ཊོ་དང་འབྲེལ་བ་ཤུགས་ཆེ་རུ་གཏོང་བའི་བརྡ་ལན་གཏོང་བཞིན་ཡོད་པ་རེད། དེའི་རིང་ཉི་ཧོང་དང་ལྷོ་ཀོ་རི་ཡ། ཨོ་སི་ཀྲི་ལི་ཡ་བཅས་ཀྱི་གྲོང་ཁྱེར་མ་ཌི་རིད་རུ་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའམ་ནེ་ཊོ་ཡི་ཚོགས་ཆེན་ཐོག་ལ་སྤྱི་ཟླ་6པའི་ནང་འཛུལ་ཞུགས་བྱས་ཡོད་པ་རེད། We have to make a ང་ཚོས་མཉམ་འབྲེལ་རྒྱ་ཆེན་པོ་བཟོ་དགོས་ཀྱི་རེད། གང་ཡིན་ཟེར་ན། ཨུ་རུ་སུ་བཀག་ཐུབ་པ་བྱེད་དགོས་པ་ཙམ་དུ་མ་ཟད། རྒྱ་ནག་གི་དམིགས་ཡུལ་རྣམས་ཀྱང་བཀག་ཐུབ་པ་བྱེད་དགོས་ཀྱི་རེད། དེ་འདྲའི་ལྟ་སྟངས་ཐོག་ནས། ང་ཚོ་དང་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའི་མཉམ་འབྲེལ་ནི། ང་ཚོ་སོ་སོའི་རྒྱ་གར་ཞི་བདེ་རྒྱ་མཚོའི་འཐབ་ཇུས་ལ་གལ་ཆེན་པོ་ཞེ་དྲག་རེད། ངའི་བསམ་ཚུལ་ལ་དེ་འདྲའི་འབྲེལ་བ་དེ་བཀག་ཐུབ་ཡ་མེད་པ་དང་། ཁ་ཕྱོགས་ཡང་འགྱུར་བ་འགྲོ་རྒྱུ་མ་རེད། ཉི་ཧོང་གི་ཕྱི་སྲིད་བློན་ཆེན་གྱིས་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པར་བརྟེན། རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་དུ་དེ་འདྲའི་ཉེན་བརྡ་ག་རེ་ཡོད་མིན་ལ་དོ་སྣང་བྱེད་དགོས་ཡ་ཆགས་ཡོད་རེད་ཅེས་གསུངས་འདུག། Even in this region, the logic of མངའ་ཁུལ་འདིའི་ནང་ལ་ཡང་ཁྲིམས་ཀྱི་དབང་སྒྱུར་ལས་དྲག་པོའི་སྟོབས་ཤུགས་ལ་ངོས་འཛིན་ཆེ་བ་ཐོབ་ཀྱི་ཡོད་པར་བརྟེན། ཉི་ཧོང་དང་ཨ་རི་གཉིས་ལ་འཐབ་ཇུས་ཀྱི་དོ་མཉམ་སྲུང་རྒྱུ་ཁག་ཏུ་ཞེ་དྲག་འགྲོ་བཞིན་ཡོད་རེད། ང་ཚོས་དབྱེ་འབྱེད་གསལ་པོ་བྱེད་དགོས་པའི་དུས་ཚོད་ཞིག་ཤར་ཡོད་རེད། ཡུ་ཀེ་རེན་ལ་གང་བྱུང་བ་དེ་རྒྱ་གར་ཞི་བདེ་རྒྱ་མཚོས་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་དུ་ཡང་བྱུང་འཇུག་རྒྱུ་མེད་རེད། ཐེ་ཝན་མཐའ་སྐོར་དུ་མཚོ་ཐོག་ལ་རྒྱ་ནག་གིས་སྔར་དང་མི་འདྲ་བའི་སྟོབས་ཤུགས་བསྟན་པའི་སྐབས་འདིར། རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་ཁག་ནང་ཉེན་བརྡ་གཏིང་ཟབ་པོ་ཚོར་གྱི་ཡོད་འདུག། ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཨུ་རུ་སུ་དང་ཨི་ཟི་རལ་དབར་རྒྱལ་ས་མོ་སི་ཀོའི་ནང་དུ་ཡོད་པའི་ཇིའུ་མི་རིགས་ཀྱི་གཞིས་ཆགས་ལས་དོན་ཁང་ཞིག་ཨུ་རུ་སུའི་གཞུང་ནས་སྒོ་བརྒྱབ་རྩིས་བྱས་པའི་རྐྱེན་གྱིས་འགལ་ཟླ་ཆེ་རུ་འགྲོ་བཞིན་ཡོད་པ་རེད་འདུག་ཡང་ཨི་ཟི་རལ་གྱི་རྩོད་གཞི་ཡོང་རྐྱེན་གཙོ་བོ་ནི་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱས་པའི་རྐྱེན་གྱིས་ཡིན་པ་བརྗོད་བཞིན་ཡོད་པའི་སྐོར། རླུང་འཕྲིན་ཁང་གི་གསར་འགོད་པས་བཏང་པའི་གནས་ཚུལ་པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ད་ལོའི་སྤྱི་ཟླ་2་པའི་ཚེས་24འི་ཉིན་མོ་ཨུ་རུ་སུས་ཡུ་ཁུན་གྱི་ཐོག་ལ་དམག་དྲངས་པའི་རྗེས་སུ། ཨུ་རུ་སུ་དང་ཡུ་ཁུན་གྱི་ཇིའུ་མི་རིགས་ཁྲི་5་ཙམ་ཞིག་ཨི་སི་རལ་གྱི་ནང་དུ་གནས་སྤོས་བྱས་ཡོད་པ་རེད། ཇིའུ་མི་རིགས་ཚོ་ཨུ་རུ་སུ་ནས་ཐོན་དགོས་དོན་ནི། དཔལ་འབྱོར་གྱི་དཀའ་ངལ་ཁར། མི་རིགས་དབྱེ་འབྱེད་དང་དེ་སྔའི་དམར་ཤོག་གི་དྲག་གནོན་ཅན་གྱི་སྲིད་ཇུས་ཁག་བསྐྱར་ལོག་བརྒྱབ་རྒྱུའི་ཞེད་སྣང་གི་རྐྱེན་པས་ཡིན་པའི་སྐོར། ཨུ་རུ་སུའི་རྒྱལ་ས་མོ་སི་ཀོ་གི་ཇིའུ་ཆོས་ལུགས་ཀྱི་ཆོས་དཔོན་ཆེན་མོ་ཕིན་ཆཱ་གོ་སི་མིད་ཀྱིས། Reason number one is, རྒྱུ་མཚན་གཙོ་བོ་གཅིག་ནི། ལྕགས་ཀྱི་ཡོལ་བ་ཞིག་འཐེན་པ་བཞིན་དུ། མ་འོངས་མི་རིགས་པར་ཨུ་རུ་སུ་ནས་ཕྱིར་ཐོན་མ་ཐུབ་པ་ཞིག་ཆགས་སྲིད་པའི་ཞེད་སྣང་ཞིག་ཇིའུ་མི་རིགས་མང་པོར་ཡོང་གི་ཡོད་རེད་ཅེས་འགྲེལ་བརྗོད་གནང་གི་ཡོད་པ་དང་། ཆོས་དཔོན་ཕིན་ཆཱ་གོ་སི་མིད་ནི་1993་གྱི་ལོ་ནས་ཨུ་རུ་སུ་གི་རྒྱལ་ས་མོ་སི་ཀོའི་ཇིའུ་ཆོས་ལུགས་ཀྱི་ཆོས་དཔོན་ཆེན་མོ་ཡིན་ན་ཡང་། ད་ལོའི་སྤྱི་ཟླ་6་པའི་ནང་དུ་ཨི་སི་རལ་ལ་སྐྱབས་བཅོལ་དུ་ཕེབས་དགོས་བྱུང་ཡོད་པ་དང་། སྐབས་དེར་ཁོང་གིས་ཨུ་རུ་སུའི་གཞུང་ནས་ཡུ་ཁུན་དམག་ལ་རྒྱབ་སྐྱོར་དགོས་པ་སོགས་བཟོད་ཐབས་མེད་པའི་གནོན་ཤུགས་སྤྲད་ཀྱི་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ཨུ་རུ་སུའི་ནང་གི་ཇིའུ་མི་རིགས་ཚོ་ཨི་སི་རལ་གྱི་ནང་གནས་སྤོས་ཀྱི་ཐད་ལ་རོགས་རམ་གཙོ་བོ་གནང་མཁན་ནི། འཛམ་གླིང་གང་སར་ཇིའུ་མི་རིགས་ཚོ་ཨི་སི་རལ་གྱི་ནང་གནས་སྤོས་ཀྱི་ཐད་ལ་རོགས་རམ་གནང་མཁན་ཨི་སི་རལ་གཞུང་གི་ཚོགས་པ་ཞིག་ཡིན་པ་དང་། ཨུ་རུ་སུའི་གཞུང་ནས་ཉེ་ཆར་ཚོགས་པ་དེས་ར་ཤི་ཡའི་མི་རིགས་ཀྱི་གནས་ཚུལ་བསྡུ་རུབ་སོགས་ཁྲིམས་འགལ་བྱེད་ཀྱི་ཡོད་པ་བརྗོད་དེ་སྒོ་བརྒྱབ་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ཡིན་ན་ཡང་ཇིའུ་མི་རིགས་ཀྱི་ཚོགས་པ་དེའི་འགན་འཛིན་ཟུར་པ་ནཱ་ཐན་ཤ་རེ་སི་ཀི་གིས། Russia, which is རང་དབང་ཅན་གྱི་སྤྱི་ཚོགས་དང་འགལ་ཟླར་གྱུར་ཏེ་གྲོགས་མེད་ཁེར་རྐྱང་དུ་ལུས་པའི་ཨུ་རུ་སུ་གཞུང་ནས་རང་ལ་རྒྱབ་སྐྱོར་ཡོང་རྒྱུའི་ཆེད་དུ་རྒྱལ་ཁབ་གཞན་ལ་གནོན་ཤུགས་སྤྲད་ཀྱི་ཡོད་པ་དང་། འཇར་མ་ནི་ལ་སོལ་རླངས་ཕྱིར་ཚོང་བཀག་འགོག་གི་ཉེན་བརྡ་བཏང་སྟེ་དགུན་དུས་ཀྱི་གྲང་ངར་འཁྱོལ་ཐབས་མེད་པ་ཞིག་བཟོ་རྩིས་བྱེད་ཀྱི་ཡོད་པ་སོགས་དང་འདྲ་བར། མོ་སི་ཀོ་ནང་གི་ཇིའུ་མི་རིགས་ཀྱི་ལས་དོན་ཁང་དེ་སྒོ་བརྒྱབ་རྩིས་བྱེད་ཀྱི་ཡོད་པ་ཞིག་རེད་ཅེས་གསུངས་འདུག་ཨི་སི་རལ་གྱི་དབྱེ་ཞིབ་པ་ཚོས་ཨུ་རུ་སུའི་གཞུང་ནས་དོན་དངོས་ཨི་སི་རལ་གྱི་སྲིད་བློན་གསར་པ་ཡེར་ལ་པེད་ཀྱིས་ཨུ་རུ་སུ་དང་ཡུ་ཁུན་དམག་གི་ཐོག་ལ་འཛིན་པའི་སྲིད་བྱུས་ལ་ཁོང་ཁྲོ་ལངས་ཀྱི་ཡོད་པའི་རྐྱེན་གྱིས་ཡིན་པ་དང་། དེ་ཡང་ཨི་སི་རལ་གྱི་སྲིད་བློན་ཟུར་པས་ཨུ་རུ་སུ་ལ་སྐྱོན་བརྗོད་ཐད་ཀར་ཞུ་རྒྱུ་ལས་གཡོལ་ཐབས་དང་། ཐ་ན་དམག་གི་སྐབས་སུ་ཡང་ཨུ་རུ་སུར་ཆེད་ཕེབས་ཀྱིས་བར་འདུམ་གནང་རྒྱུ་སོགས་སྲིད་བྱུས་ཤིག་འཛིན་ཡོད་པ་དང་མི་འདྲ་བར། ད་ལྟའི་སྲིད་བློན་གསར་པས་ཡུ་ཁུན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྐྱེན་གྱིས་རེད་ཅེས་གསུངས་པ་དང་། དེ་ཡང་ཨི་སི་རལ་གྱི་ཧེ་བྷ་རོན་སློབ་གྲྭ་ཆེན་མོའི་ལོ་རྒྱུས་རིག་པའི་དགེ་རྒན་ཇོ་ན་ཐན་ཌེ་ཁལ་ཐན་གྱིས། Has pursued a སྲིད་བློན་གསར་པ་ཡེར་ལ་པེད་ཀྱིས་དེ་སྔ་ཕྱི་སྲིད་བློན་ཆེན་དང་སྲིད་བློན་ལས་ཚབ་ཀྱི་འགན་འཁུར་བཞེས་དུས་ནས་ཨུ་རུ་སུའི་བྱ་སྤྱོད་ནི་བཙན་འཛུལ་བ་ཞིག་ཡིན་པའི་འགྲེལ་བརྗོད་གནང་ཡོད། དེས་རྐྱེན་པས་ཨུ་རུ་སུས་མི་འདོད་པ་བྱེད་བཞིན་ཡོད། ཡིན་ན་ཡང་ཨུ་རུ་སུ་ནི་དེང་སྐབས་ཡུ་ཁུན་གྱི་ཐོག་ལ་དམག་གི་བྲེལ་འཚབ་ཀྱིས་ཨི་སི་རལ་དང་འཁོན་འཁྲུག་ཏུ་འགྱུར་གཞིའི་ཇིའུ་མི་རིགས་གནས་སྤོས་ཀྱི་ཐད་ལ་སྲིད་བྱུས་མཁྲེགས་པོ་མུ་མཐུད་དེ་འཛིན་སྲིད་ཀྱི་མ་རེད་ཅེས་འགྲེལ་བརྗོད་གནང་གི་ཡོད་པ་རེད། བོད་ཀྱི་འབྱོར་ལྡན་ཚོགས་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་ཁྲིམས་རྩོད་པས་བཤད་ན། ནང་མི་དང་ཁྲིམས་རྩོད་པ་ཁོང་བཙོན་ཁང་དུ་ཐུག་མ་བཅུག་པར་ཡུན་རིང་ཕྱིན་འདུག་པས། ནང་མི་ཚོས་རྡོ་རྗེ་བཀྲ་ཤིས་ལགས་ཤི་གསོན་གང་ཡིན་ཤེས་ཐབས་བྲལ་ཡོད་པའི་སྐོར་གྱི་གནས་ཚུལ་ཚེ་རིང་སྐྱིད་ལགས་ཀྱིས་གཤམ་ལ་སྙན་སྒྲོན་ཞུ་གི་རེད། ཕྱི་ལོ་2008་ལོར་བོད་ས་ཁྱོན་ཡོངས་སུ་ཞི་བའི་སྒེར་ལངས་བྱུང་བའི་སྐབས་སུ་འཛིན་བཟུང་ཐེབས་པ་བོད་ཀྱི་འབྱོར་ལྡན་ཚོང་པ་དང་ལྷ་སའི་གཡག་མགྲོན་ཁང་གི་བདག་པོ་རྡོ་རྗེ་བཀྲ་ཤིས་ལགས་ལ་རྒྱ་ནག་གཞུང་གིས་བུ་ལོན་གཡོ་ལེན་བྱས་པ་གི་ཉེས་འཛུགས་ཀྱི་ཐོག་ནས་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་དེ་ལ། ད་ལྟ་ཁོང་གི་ཁྲིམས་རྩོད་པ་ཞིག་གིས་རྡོ་རྗེ་བཀྲ་ཤིས་ལགས་ལ་དོན་ངོ་མ་དེ་ལྟ་བུའི་ཉེས་འཛུགས་བྱེད་དོན་ཅི་ཡིན་ལ་དོགས་འདྲི་བྱས་ཡོད་པ་མ་ཟད། རྡོ་རྗེ་བཀྲ་ཤིས་ཀྱི་ནང་མི་ཚོ་ཡིན་ན་ཡང་རྡོ་རྗེ་བཀྲ་ཤིས་ལགས་ད་ལྟ་བཙོན་ཁང་དུ་གསོན་པོར་ཡོད་མེད་ལ་ཐེ་ཚོམ་བྱེད་བཞིན་པ་རེད་འདུག། 多吉扎西，男，1973年10月25日出生。 བརྙན་པར་འདི་ནི་ད་ལོའི་སྤྱི་ཟླ་2་པའི་ནང་ལ་རྒྱ་ནག་གི་དྲ་ལམ་ཁག་ཏུ་མཐོང་རྒྱུ་ཡོད་པ་དང་། དེའི་རྗེས་བརྙན་པར་འདིའི་ཡོང་ཁུངས་ལ་སོགས་པ་འདི་ག་རླུང་འཕྲིན་ཁང་གིས་ཞིབ་འཇུག་བྱས་པ་བརྒྱུད་ནས་ད་ལྟ་ཤེས་གསལ་ལྟར་ན། རྡོ་རྗེ་བཀྲ་ཤིས་ལགས་ཀྱི་ཁྲིམས་རྩོད་པ་ལིན་ཤི་ཧོ་ཡིས་སྤྱི་ལོ་2021་ལོའི་སྤྱི་ཟླ་12་པའི་ཚེས་8་ཉིན་ལ། མཐོ་རིམ་དཔོན་རིགས་ཤིག་ལ་རྡོ་རྗེ་བཀྲ་ཤིས་ཀྱི་གྱོད་དོན་སྐོར་ཡར་ཞུ་དང་ཉེས་ཅན་རྩིས་སྤྲོད་ཀྱི་ཡི་གེ་ཞིག་བྲིས་ཡོད་པ་དེ་ཁོ་རང་གིས་ཀློག་འདོན་བྱས་པ་ཅིག་རེད་འདུག། ཁྲིམས་རྩོད་པ་ལིན་ཤི་ཧོ་ཡིས་རང་ཉིད་ནི་དེ་སྔོན་བོད་ལྗོངས་ཞིབ་དཔྱོད་ཁང་ཞེས་པའི་ཞིབ་དཔྱོད་པ་ཟུར་པ་ཞིག་ཡིན་ན་ཡང་། ལྷ་ས་གྲོང་ཁྱེར་སྙེ་མོ་རྫོང་གི་རྫོང་དཔོན་ཕུ་ཆུང་ཟེར་བས་རྡོ་རྗེ་བཀྲ་ཤིས་ལགས་ཀྱི་གྱོད་དོན་ལ་ཇུས་གཏོགས་བྱས་ཏེ་བཙན་གྱིས་ལས་གནས་ནས་དགོངས་པ་ཞུ་དགོས་བྱུང་ཡོད་པ་བཀོད་འདུག། 拉萨市尼木县原县长普琼非法干预案件而被迫辞职。ཁོང་གི་ཡར་ཞུའི་ཡི་གེ་དེའི་ནང་དུ་དོན་ཚན་ཁ་ཤས་ཅིག་གསལ་འདོན་བྱས་ཡོད་པ་ལས། དོན་ཚན་དང་པོ་ལྟར་ན། རྡོ་རྗེ་བཀྲ་ཤིས་ལགས་ཕྱི་ལོ་2008་གི་ལོ་ལ་བཟུང་བ་དང་། དེ་ནས་གཞིས་ཀ་རྩེ་ཡི་དངུལ་ཁང་ནས་རྒྱ་སྒོར་150,000་ཡི་བུ་ལོན་གཡོ་ལེན་བྱས་པ་གི་ཉེས་འཛུགས་ཀྱིས། 2010་ལོའི་ཕྱི་ཟླ་5་པའི་ཚེས་17་ལ་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་རྡོ་རྗེ་བཀྲ་ཤིས་ལ་ཚེ་བཙོན་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཀྱང་། ཉེས་འཛུགས་འདི་དོན་དངོས་དང་མི་མཐུན་པའི་སྒྲུབ་བྱེད་ལ། གཞིས་ཀ་རྩེ་དངུལ་ཁང་གིས་རྡོ་རྗེ་བཀྲ་ཤིས་ཀྱིས་བུ་ལོན་གཡོ་ལེན་བྱས་པ་ཁྲིམས་གཏུག་བྱས་མ་མྱོང་བ་དང་། ཕྱི་ལོ་2008་ལོར་རྡོ་རྗེ་བཀྲ་ཤིས་ལགས་འཛིན་བཟུང་བྱས་པའི་སྐབས་སུ། ཁོང་གི་འབྱོར་ཕྱུག་གི་ཚད་དེ་རྒྱ་སྒོར་ས་ཡ་100་བརྒལ་ཡོད་པས། འདི་འདྲའི་འབྱོར་ལྡན་ཞིག་དང་རྒྱ་སྒོར་150,000་ཡི་བུ་ལོན་གཡོ་ལེན་གྱི་རྒྱུ་མཚན་དེ་གཉིས་མི་མཐུན་པ་བཀོད་འདུག། 完全没有可能，也没有必要为区区150万元的贷款诈骗。 དོན་ཚན་གཉིས་པ་དེ་ལ། སྐབས་དེར་རྡོ་རྗེ་བཀྲ་ཤིས་དང་གྱོད་དོན་རིགས་འདྲ་བ་རྒྱ་རིགས་ཚོང་པ་ཧེ་ཞི་ཡིན་དང་ཡང་ཞི་ཡི་གཉིས་ཀྱིས་རྒྱ་སྒོར་5300་གཡོ་ལེན་བྱས་པ་གི་ནག་ཉེས་ལ་ལོ་15་རེ་ཡི་བཙོན་འཇུག་ཁྲིམས་ཐག་མ་གཏོགས་བཅད་མེད་པ་ལ་བརྟེན་ནས། རྒྱ་སྒོར་5300་དང་150་གཉིས་བར་ལ་གནམ་སའི་ཁྱད་པར་ཡོད་ཀྱང་། རྡོ་རྗེ་བཀྲ་ཤིས་ལ་རྒྱ་སྒོར་150,000་ཡི་ཚེ་བཙོན་བཅད་པ་འདི་རྒྱ་དང་བོད་ཀྱི་མི་རིགས་དབྱེ་འབྱེད་ལས་བྱུང་བ་ཡིན་མིན་དྭངས་འདྲི་བྱས་འདུག། 所以，多吉扎西案为明显的冤假错案。 ཨ་མི་རི་ཀའི་གཞུང་གིས་བཀའ་བཏང་སྟེ་ཨལ་ཁ་ཏའི་འཇིགས་སྐུལ་རིང་ལུགས་ཚོགས་པའི་འགོ་ཁྲིད་བསད་པ་ནི་འཇིགས་སྐུལ་ཚོགས་པར་ཕམ་ཉེས་ཆགས་ཡོད་པ་རེད། འོན་ཀྱང་དེ་ཡིས་དཀྱིལ་ཤར་མངའ་ཁུལ་དང་ཨ་ཧྥེ་རི་ཀ། ཨེ་ཤི་ཡ་ནང་ཡོད་པའི་འཇིགས་སྐུལ་རིང་ལུགས་ཀྱི་ཡན་ལག་ཚོགས་པར་ཤུགས་རྐྱེན་སླེབས་རྒྱུ་ཡིན་མིན་ནི་དྲི་བ་ཆགས་ཡོད་པ་རེད། ཨ་རིའི་ཕོ་བྲང་དཀར་པོས་འཇིགས་སྐུལ་རིང་ལུགས་ཀྱི་ཉེན་ཁ་ལངས་སྲིད་པ་ལ་དོ་སྣང་འགྱུར་བ་མེད་པ་བྱེད་བཞིན་ཡོད་ཅེས་བཤད་པའི་སྐོར་གྱི་གནས་ཚུལ་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཨལ་ཁ་ཨེ་ཌའི་འཇིགས་སྐུལ་རིང་ལུགས་ཚོགས་པའི་འགོ་ཁྲིད་ཨའི་མན་ཨལ་ཛ་ཝ་ཧི་རི་དམིགས་ཚད་བཟུང་ནས་བསད་ཡོད་པ་གདེང་ཚོད་མཐོན་པོ་ཡོད་ཅེས་ཕོ་བྲང་དཀར་པོས་གསུངས་འདུག། སྲིད་འཛིན་བྷའི་ཌེན་གྱིས་ང་ཚོས་ཨལ་ཁ་ཨེ་ཌའི་ཨེ་མིར་མེད་པ་བཟོས་ཡིན་ཞེས་གསུངས་འདུག། We have eliminated the emir of Al Qaeda. འོན་ཀྱང་ཕོ་བྲང་དཀར་པོས་སྦྲུལ་གྱི་མགོ་བཅད་པ་ཙམ་གྱིས་འཇིགས་སྐུལ་རིང་ལུགས་ཀྱི་ཉེན་ཁ་རྩ་བ་ནས་མེད་པ་ཆགས་མི་སྲིད་པ་རེད་ཅེས་གསུངས་འདུག། They're in North Africa. They're in the Sahel. འཇིགས་སྐུལ་རིང་ལུགས་ཚོགས་པ་ནི་བྱང་ཨ་ཧྥེ་རི་ཀ་ལ་ཡོད་རེད། ས་ཧེལ་ལ་ཡོད་རེད། དཀྱིལ་ཤར་མངའ་ཁུལ་བརྒྱུད་དང་ཡེ་མེན་ལ་ཡང་ཡོད་རེད། ང་ཚོས་ཨབ་གྷ་ནི་སི་ཐན་བརྒྱུད་ལ་དམིགས་སུ་བཀར་བ་རེད། འོན་ཀྱང་ང་ཚོས་འཛམ་གླིང་གི་ས་ཕྱོགས་གཞན་དུ་ཁྱབ་བསྡད་པ་ཚོ་ལ་མིག་མི་ལྟ་བ་མིན། But we're not taking our eye off the rest of the world either. སྤྱི་ལོ་1988་ལོར་ཨོ་ས་མ་བིན་ལ་ཌེན་གྱིས་ཐོག་མར་ཨལ་ཁ་ཏ་འཇིགས་སྐུལ་ཚོགས་པ་གསར་འཛུགས་བྱས་ནས་ལོ་ངོ་བཅུ་ཕྲག་ཁ་ཤས་ཀྱི་ནང་ཡན་ལག་ཚོགས་པ་མང་པོ་འཕེལ་ཡོད་པ་དེ་ཚོས་ཁ་གཅིག་གྲགས་ཐོག་ཨ་མི་རི་ཀ་དང་ཨི་སི་རལ་ལ་སྡང་པོ་བྱས་པ་དང་། ཁོ་ཚོས་ཁ་ཆེའི་ཆོས་ལ་འབྲེལ་བ་གུ་དོག་པོའི་སྒོ་ནས་བྱེད་ཀྱི་ཡོད་པ་རེད། Ideologically opposed to the US. So ཨ་མི་རི་ཀའི་ས་ཐོག་ལ་ཨལ་ཁ་ཏའི་འཆར་གཞི་ལྡན་པའི་སྒོ་ནས་རྒོལ་རྡུང་གཏོང་གི་མེད་སྲིད་ཀྱང་། ལྟ་གྲུབ་ཐོག་ནས་ཨ་མི་རི་ཀ་དང་ཁོ་ཚོའི་བར་རྒྱབ་འགལ་ཆགས་བསྡད་ཡོད་པ་རེད། བྱེད་དུས་དངོས་ཡོད་གནས་སྟངས་དེ་ལ་གཞིགས་དུས་ཁོ་ཚོ་སྣང་མེད་བཏང་ཡ་རྩ་བ་ནས་མེད་རེད། དམིགས་བསལ་ཨ་ཧྥེ་རི་ཀ་ནང་ཡན་ལག་ཚོགས་པ་མང་པོ་ཁྱབ་ཡོད་པ་རེད། My advice to Biden and to the American government is that, བྷའི་ཌེན་དང་ཨ་མི་རི་ཀའི་གཞུང་ལ་ངས་སློབ་སྟོན་ཞུ་ཡ་ལ། ང་ཚོས་འགོ་ཁྲིད་བསད་ཐུབ་པ་རེད། འོན་ཀྱང་དེ་ནི་འཇིགས་སྐུལ་རིང་ལུགས་ལ་ཁ་གཏད་བཅག་པའི་གྲུབ་ཆ་ཧ་ཅང་ཆུང་ཆུང་ཞིག་རེད། འཇིགས་སྐུལ་རིང་ལུགས་ཚོགས་པ་འཚོ་གནས་བྱེད་ཐུབ་པའི་ཆབ་སྲིད་དང་དཔལ་འབྱོར་གྱི་ཆ་རྐྱེན་རྣམས་ལ་དམིགས་སུ་བཀར་དགོས་ཀྱི་རེད། འོན་ཀྱང་ཨལ་ཛ་ཝ་ཧི་རི་བསད་པ་དེ་ཡིས་ཚོགས་པར་ཉམས་ཆག་གཏོང་ཐུབ་རྒྱུ་རེད། རྩ་བའི་ཁོང་ནི་བིན་ལ་ཌེན་ལྟ་བུ་དབང་ཐང་ཡོད་པའི་འགོ་ཁྲིད་ཞིག་ལ་མཐོང་གི་མེད་ཀྱང་། སྒྲིག་ཁྲིམས་དམ་པོ་སྲུང་མཁན་ཞིག་ཡིན་པ་མཐོང་ཚུལ་ཡོད་པ་རེད། Zawahiri was effective in kind of keeping ཛ་ཝ་ཧི་རི་ཡིས་ས་ཧེལ་ནས་ཨ་ཧྥེ་རི་ཀའི་རྭ་ཅོ་དང་ད་དུང་དེ་ལས་ཐག་རིང་བར་ཡོད་པའི་རྒྱལ་ཁབ་མང་པོར་ཁྱབ་པའི་འཇིགས་སྐུལ་རིང་ལུགས་ཚོགས་པ་དང་འབྲེལ་ཡོད་ཚོགས་པ་ཚང་མ་མཉམ་དུ་ཁྲིད་མཁན་གྱི་འགོ་ཁྲིད་ནན་པོ་ཞིག་རེད། ཨ་རབ་དཔྱིད་ཀ་ཤར་བ་དང་ཁ་ཆེའི་རྒྱལ་ཁམས་ཚོགས་པ་བཙུགས་པ་སོགས་དུས་ཚོད་འཁྲུག་ཆ་ཆེ་བའི་སྐབས་ལ་ཁོས་མཐུན་ཕྱོགས་ཚང་མ་རུག་རུག་བཟོ་ཐུབ་པ་ལ་མཐོང་ཆེ་ཤོས་ཐོབ་དགོས་ཡ་ཞིག་རེད། བྱེད་དུས་ད་ལྟ་ག་རེ་བྱེད་དགོས་ཀྱི་རེད་ཟེར་བའི་དྲི་བ་འདི་ལ་སྲིད་འཛིན་བྷའི་ཌེན་གྱིས་དགོངས་པ་གསལ་པོ་བཟོས་ཡོད་རེད། My administration will continue to vigilantly monitor and address threats from Al Qaeda. ངའི་འཛིན་སྐྱོང་གིས་ཨལ་ཁ་ཏ་ཚོགས་པ་ས་གནས་གང་ནས་ཐོན་མིན་ལ་མ་ལྟོས་པར་ང་ཚོས་མུ་མཐུད་དུ་བྱ་ར་བྱེད་རྒྱུ་ཡིན་ལ་ཉེན་ཁ་མེད་པ་བཟོ་རྒྱུ་ཡིན། དབྱེ་ཞིབ་པས་བཟོད་སྒོམ་བྱེད་དགོས་རྒྱུ་སྐུལ་མ་གནང་འདུག། These groups are patient and they're highly capable. ཚོགས་པ་དེ་ཚོ་ཞེ་དྲག་བཟོད་སྒོམ་ཆེན་པོ་ཡོད་རེད་ལ་འཇོན་ཐང་ཆེན་པོ་ཞེ་དྲག་ཡོད་རེད། ཚང་མས་དེང་སང་ཨུ་རུ་སུ་དང་རྒྱ་ནག་ལ་དབང་ཆའི་འགྲན་བསྡུར་ལ་དམིགས་སུ་བཀར་བསྡད་པའི་སྐབས་ལ། རྒྱལ་སྤྱིའི་ནང་འཇིགས་སྐུལ་རིང་ལུགས་ཀྱི་དམག་ལ་དོ་སྣང་མི་སྤྲོད་པ་དང་མཐོང་ཆུང་གཏོང་རྒྱུ་མེད་རེད། སྤྱི་ལོ་1993་ལོར་ཐེངས་དང་པོར་ཨལ་ཁ་ཏ་འཇིགས་སྐུལ་ཚོགས་པས་འཛམ་གླིང་གི་ཚོང་གི་ལྟེ་གནས་ལ་གནོད་སྐྱོན་བཏང་ནས་མི་དྲུག་བསད་པ་རེད། འོན་ཀྱང་2001་ལོའི་9/11་གི་གཏོར་རྒོལ་ཆེན་པོ་མ་བཏང་བར་དུ་ཚོགས་པ་དེ་མངོན་གསལ་དོད་པོ་དེ་ཙམ་མེད་པ་རེད་འདུག། ཨ་ནི་ཏ་ཕ་ཝལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། གསར་འགྱུར་ཕྱོགས་བསྡུས་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པ་གཤམ་ལ་གཟིགས་རོགས་གནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་དོན་ལ། རྒྱ་ནག་གི་གྲོང་ཁྱེར་ཁག་ཅིག་ནང་བོད་བརྒྱུད་ནང་བསྟན་གྱི་ཆོས་བཤད་བྱེད་མཁན་ལ་བཀག་སྡོམ་བྱེད་བཞིན་པ་རེད་འདུག་ཉེ་ཆར་རྒྱ་ནག་གཞུང་གི་རྒྱབ་སྐྱོར་ཡོད་པ་ཀོང་ཀྲུང་ཞིང་ཆེན་ཡུན་ཧྥུ་གྲོང་ཁྱེར་གྱི་རྒྱ་མིའི་ནང་པའི་ལྷན་ཚོགས་ཀྱིས་ཁྲིམས་འགལ་ཐོག་ཆོས་བཤད་བྱེད་མཁན་བོད་པའི་དགེ་འདུན་པ་རྣམས་མཐའ་གཅིག་ཏུ་བཀག་འགོག་བྱེད་དགོས་ཞེས་གསལ་བསྒྲགས་སྤེལ་འདུག་དེ་ནི་དེ་སྔོན་ཤང་ཤི་ཞིང་ཆེན་ནང་བོད་པའི་ཆོས་བཤད་མཁན་བཀག་འགོག་བྱེད་དགོས་པ་གསལ་བསྒྲགས་བྱས་པ་དང་བྱེད་སྟངས་འདྲ་པོ་ཆགས་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཡུན་ཧྥུ་དང་ཤང་ཤི་ནས་གསལ་བསྒྲགས་བྱས་པ་དེ་ནས་ས་གནས་རིམ་པར་ཐལ་ཆ་ཆེ་བའི་སྒྲིག་ཁྲིམས་དམ་པོ་དང་ཚོགས་པ་སྒྲིག་འཛུགས་ཀྱི་ངོས་ནས་བོད་པའི་ནང་ཆོས་ལ་དོགས་པ་བྱེད་ཀྱི་ཡོད་པ་གསལ་པོ་རེད་ལ། དམར་ཤོག་ཚོགས་པས་འཆར་གཞི་ལྡན་པའི་སྒོ་ནས་བོད་པའི་ནང་ཆོས་དང་ཆོས་བཤད་མཁན་རྣམས་ལ་གདུག་པ་ཅན་བརྩིས་ཏེ་བོད་མི་རྣམས་ཀྱི་མི་ཚེ་ཁག་པོ་ཞེ་དྲག་བཟོ་ཡོད་རེད་ཅེས་འགྲེལ་བརྗོད་བྱས་འདུག་ཁ་སང་གཟའ་ཕུར་བུའི་ཉིན་ཨ་རིའི་WNBA་ཡི་རྩེད་མོ་བ་བུད་མེད་ལག་རྩེད་སྤོ་ལོ་རྩེད་མཁན་Brittney Griner་ལ་ཨུ་རུ་སུའི་ཁྲིམས་ཁང་གིས་ཁྲིམས་འགལ་ཀུན་སློང་བཅངས་ཏེ་བཟི་སྨན་ནག་ཚོང་བརྒྱབ་ཡོད་པ་ཉེས་པ་བཀལ་ནས་ལོ་ངོ་9་ཡི་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་འདུག་ཨ་མི་རི་ཀའི་གཞུང་གིས་ཁོང་ལ་ཉེས་མེད་ཉེས་འཛུགས་ཀྱི་སྒོ་ནས་ཁྲིམས་ཐག་བཅད་ཡོད་པ་འགྲེལ་བརྗོད་བྱས་ཡོད་པ་དང་། ཁོང་ལ་ཁྲིམས་བཤེར་བྱས་པའི་སྐབས་དེར་ཨུ་རུ་སུས་ཡུ་ཀེ་རེན་ལ་དམག་བརྒྱབ་པའི་སྐབས་སུ་འཁེལ་ཡོད་པར་བརྟེན། ཁོང་ནི་ཆབ་སྲིད་ཀྱི་རྩེད་མོ་རྩེ་ས་ཆགས་ཡོད་པ་མཐོང་ཚུལ་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་གྷྲའི་ནར་ལ་ཨུ་རུ་སུའི་ཁྲིམས་ཁང་གིས་ཉེས་མེད་ཉེས་འཛུགས་བྱས་པ་བརྩིས་པ་དང་། དེ་ནི་ཁས་ལེན་བྱེད་ཐབས་མེད་པ་གསུངས་ཏེ། ཁོང་གློད་གྲོལ་གཏོང་ཆེད་འབད་བརྩོན་ལྷོད་མེད་གནང་རྒྱུ་ཡིན་ཞེས་གསུངས་འདུག། I thank Leader McConnell. ཨ་རིའི་གྲོས་ཚོགས་གོང་མར་གཟའ་ལྷག་པའི་ཉིན་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀ་ནས་རྒྱབ་སྐྱོར་ཆེན་པོའི་སྒོ་ནས་ཧྥིན་ལན་དང་སུའེ་ཌེན་གཉིས་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའམ་ནེ་ཊོ་ཡི་ཚོགས་མི་བྱེད་རྒྱུར་རྒྱབ་སྐྱོར་གྱི་འོས་ཤོག་95་འཕེན་པ་དང་། རྒྱབ་སྐྱོར་མེད་པ་གཅིག་བླུགས་ཏེ་ཚོགས་པ་རྒྱ་སྐྱེད་གཏོང་རྒྱུར་གྲོས་ཚོགས་གོང་མའི་ངོས་ནས་རྒྱབ་སྐྱོར་གནང་ཡོད་པ་རེད། གྲོས་ཚོགས་གོང་མའི་གྲངས་མང་འགོ་ཁྲིད་ཤུ་མར་གྱིས་ཨུ་རུ་སུའི་བཙན་ཤེད་དང་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱིས་ཡུ་ཀེ་རེན་ལ་དམག་བརྒྱབ་བཞིན་པར་བརྟེན། གནས་སྟངས་ཛ་དྲག་ཆགས་པའི་སྐབས་འདིར་ཧྥིན་ལན་དང་སུའེ་ཌེན་གཉིས་ཚོགས་མི་བཟོས་ཏེ་ཚོགས་པ་དེ་སྔར་ལས་ཤུགས་ཆེ་རུ་འགྲོ་རྒྱུ་རེད་ཅེས་གསུངས་འདུག་གྲངས་ཉུང་ཚོགས་པའི་འགོ་ཁྲིད་མེ་ཁཱ་ནལ་གྱིས་ཕུ་ཊིན་གྱིས་དམག་བརྒྱབ་སྟེ་ནུབ་ཕྱོགས་རྒྱལ་ཁབ་རྣམས་འགལ་ཟླ་བཟོ་རྩིས་བྱས་ཡོད། དེ་ལས་ལྡོག་སྟེ་དེ་རིང་འོས་ཤོག་བླུགས་ནས་ང་ཚོའི་མཐུན་ཕྱོགས་ཚོགས་པ་སྔར་ལས་ཤུགས་ཆེ་བ་ཆགས་ཡོད་རེད་གསུངས་པ་དང་། ཧྥིན་ལན་དང་སུའེ་ཌེན་གྱི་འགོ་ཁྲིད་རྣམས་ཀྱིས་བློ་རྒྱ་ཡངས་པོའི་ཐོག་ནས་ནེ་ཊོ་ནང་འཛུལ་ཞུགས་བྱེད་རྒྱུའི་ཐག་གཅོད་ལ་བསྔགས་བརྗོད་བྱས་འདུག། And today, we're keeping that promise. ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ཉིན་ལྟར་ང་ཚོའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གསན་རྒྱུ་དང་གཟིགས་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།